དེ། དེ་རེད། ད་དང་པོ་ཉིད་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བཟང་། ད་ང་ཅ་ལག་ཞིག་ལས་ས་ཨ་ནི་མི་ཚོ་ག་རེ་ཨན་བོག་སིང་ཨན་བོག་སིང་ལས་ད། ཨན་བོག་སིང་འགྲོ་ད་ཁྱེད་མ་རེད། དེ་ཅ་ལག་འདི་ད་སིང་ནས་ལྟས་ངན་རེ་ཞིག་འཕྲོད་བྱུང་། བརྙན་ཅིག་ལས་ངན་འཕྲོད་ཟེར། ཅ་ལག་འདི་ག་རེ་ལབ་ན་མོ་བའི་གི་རྒྱབ་ཤ་རེད། ད་ཁ་པར་རྒྱབ་ཤ་རེད། ཁ་པར་རྒྱབ་ཤ་དེ་ངས་ཁ་སང་གཅིག་ཉོས་ཡིན་པ་ག་རེ། དེ་ལ་སྔོན་ལ་གཅིག་ཉོས་ར་སྒོར་མོ་500་ལྷག་ཞིག་སྤྲད། སྤྱིར་བཏང་ཁ་པར་རྒྱབ་ཤ་འོན་ཏེ་ཡག་པོ་ད་འདུག་ད། ཡིན་ན་ཡང་ད་ལྟ་དེ་ཡ། ག་རེ་བྱས་དེ་ག་རེ། ཅ་ལག་ང་ཡ་མང་དྲགས་ར། ག་རེ་སླེབས་ག་རེ་སླེབས་ཧ་གོ་མི་འདུག་ར། ང་ཡ་ག་རེ་བསམ་སོང་ལབ་གས། ཨ་མ་མགྱོགས་ལ་བསམ་གྱི་ར། ཁ་པར་རྒྱབ་ཤ་རེད། ཁ་པར་རྒྱབ་ཤ་ཡིན་ཤག་ཕྱི་མ་ག་རེ། སྟབས་བདེ་དྲགས་ར། ཨ་ནི་ཁ་པར་སྔོ་དེ་ར། ཁ་པར་སྔོ་དེ་ར། དེ་ནས་འདྲ་མ་འདྲ་མཐོང་དུས་ཙམ་པ་ཡ། ཨ་ལས་དེ་སྙིང་རྗེ་མོ་འདུག་བསམ་ནས་ཨོ་ཊོ་ལས་དེ་གང་ལ་ལམ་སང་ནེམ་བྱས་ར་བཏང་ཤག་ར། ད་ག་རེ་ང་དྲན་མི་འདུག་ཨ་ནི་ཁ་པར་དེ་རྒྱབ་ཤ་དེ་རེད་བསམ་བྱུང་། ད་ཁ་པར་རྒྱབ་ཤ་དེ་སླེབས་རྒྱུ་ལྷག་དེ་ཡོད་ར། ད་དེ་ག་རེ་ལབ་གས། ཚོད་དཔག་བྱེད་ད། ཚོད་དཔག་བྱེད་ད། ག་རེ་ཡིན་པ་འགྲོ་འདུག་ཚོད་དཔག་བྱེད་ད། མགྱོགས་པོ་མགྱོགས་པོ་བྲིས་ད་གོ་ལ་ནི་ངས་སྟོན། ཧང་སང་ཡ་འདྲི་འདྲི་ད། ད་ང་ནི་ཁ་སང་རང་རེད། ཁ་སང་རེད། ཁྱེད་ཉིན་ང་དེ་དོ། ཁ་པར་ལ་གློག་རྫས་རྫོགས་དུས་ཙམ་པ་ཨ་ནི་ངས་གློག་རྫས་བེང་འདི་ག་རེ་ཟེར་དེ། གློག་རྫས་མཛོད་འདི། གློག་མཛོད་འདི་ཉོས་བཞག་ཡིན་པ། འདི་ལ་འདི་ཡང་ང་ཁ་སང་ཌིས་ཀའུན་ཊི་ཅིག་རག་སོང་ར། ད་ཕྱེད་ཆག་སྒང་ནས་རག་སོང་ཨ། ག་རེ། སྔོན་ནས་ཧ་ཛུར་དེ་5000་ལྷག་སོང་རེད་ཟེར་བ། ཨ་ནི་ཨེ་མ་ཛོན་བེ་སིག་ལབ་ཅིག་འདུག་ར། ཨ་ནི་ད་ལྟ་ཏིས་ཡག་ཏོ་ཀོར་ཅིག་སོ་སོ། ཨ་ནི་བྱུང་ནས་ཁ་སང་ང་ཉོ་དུས་ཙམ་པ་2000་ལྷག་ཅིག་ལ་རག་སོང་བ། དེ་གློག་མཛོད་རེད་ཡ། གློག་གི་མཛོད། འོ་འདི་ཡང་ང་ཚོ་ཁ་པར་མཛོད་ཡར་མར་འགྲོ་དུས་ཙམ་རེ་གློག་མེད་པ་འགྲོ་དང་ཡང་མཚམས་རེ་ལས་ཀ་གནད་འགག་ཆེན་པོ་ཡོད་དུས་ཙམ་པ་ཨ་ནི་ཡང་ཁ་པར་གློག་རྫས་རྫོགས་ར་དཀའ་ལས་འཕྲད་ཀྱི་འདུག་ཡ། དེ་འདྲ་སོང་ཙང་ངས་འདི་ཉོས་ཡིན་པ། ད་འདི་ལ་ཡང་ང་ཚོ་གི་མོ་བའི་ཁ་པར་གྱི་རྒྱབ་ཤ་ཡོད་མ་རེད། རྒྱབ་ཤ་དེ། ངས་ཁ་སང་བརྙན་དང་ཤོས་ཁ་པར་ཁོ་རང་མཉམ་དུ་རྒྱབ་ཤ་ཞིག་ཉོས་ཡིན་པ། འདི་གི་རྒྱབ་ཤ་རྒྱབ་རྒྱབ་བ་ལ་ཨེ་འདྲི་རྒྱབ་བཞག་ནས་འདི་ཨེ་འདྲི་གློག་མཛོད་དེ་ཕ། ད་མཐུད་པར་བྱས་ན་ཁོ་གཉིས་བར་མཐུད་ཐུབ་མི་འདུག་བ་ཡ། ཨ་ནི་ཡང་ཁོ་རང་རྒྱབ་ཤ་ཁ་ཁ་ཞིག་ཉོ་དགོས་འདུག་གློག་མཛོད་འདི་བེད་སྤྱོད་བཏང་ན་རེད་ད། གློག་མཛོད་འདི་བེད་སྤྱོད་བཏང་བ་རེད་ཅིག་ཡིན་ན། ཁ་ས་རྒྱབ་ཤ་དེ་ཡང་ཁ་ཁ་ཞིག་དགོས་འདུག་ཁོ་རང་འདི་ཡོད་མ་རེད། འདི་འགྲོ་ས་འདི་ཁ་ཁ་ཞིག་དགོས་འདུག་རེད་བ་ཡ། ཨ་ནི་ཁ་ས་ང་འདི་མཐོང་ནས་གད་མོ་ཤོར་འདུག་ཨ་རོ། འོ་འདི་སོང་ཙང་ངས་གཅིག་མངགས་ཡིན་པ་ཡ། ཁྱེད་གཉིས་ཀ་རེ་གཅིག་མངགས་ཡིན། ད་ངས་བསམ་བྱུང་ཡ། དེང་གི་ཨེ་མ་ཛོན་ག་ཅིག་དེ་ཅ་ལག་རྒྱག་མཁན་བྱུང་མ་རེད། ཕོ་ཉ་བྱུང་མ་རེད། ཁོ་གི་ཕོན་ལས་ཟ་ཡ། ཁྱེད་རང་ཅ་ལག་ལས་སུ་ལས་ར། ཅ་ལག་ལས་སུ་ལས། ཨ་ནི་ངས་ཊི་ཕ་རེན་སི་ཊོར་ད་ཚོང་ཁང་སྣ་འཛོམས་བོད་ཀྱི་ཚོང་ཁང་ལ་ཁྱེར་ཤོག་ལབ་པ། ཁོ་ཧབ་ཐབ་ཏུ་ཧ་གོ་ཟ་ཡ་ཡ་ལས་ར། ཨ་མགྱོགས་ལ་བསམ་བྱུང་། ད་མ་རིམ་དུ་མ་ང་། ཨ་རུ་ད་ཅོག་རེ་ཞིག་ཅོག་ཁ་ཆེ་ལ་ཡ་ག་རེ་བསམ་སོང་། དང་པོ་ཉིད་ལ་འདི་ཤུ་གམ་འདི་མ་ཁ་ཆེན་པོ། ཡ་མོ་བའི་རྒྱབ་ཤ་རི་ལ་ན་གྲུ་བཞི་ཡོང་གི་རེད་བ། འདི་འདྲ་རིང་པོ་འདི་ག་རེ་ཡིན་ན་བསམ་བྱུང་། དེ་ཁ་ཆེ་ལ་ག་ད་སྤུ་གུ་འགྲོ་རེད་ད། ཨ་མ་དེ། ཟ་རྒྱུ་འདི་བྱས་ར་ད། འདི་ཐུར་མ་ལྟ་ད་རེད། ང་སྔོན་མ་ནས་ཡང་འདི་ཐུར་མ་འདི་དགའ་ཉེ་འགྲོ་ཤེས་ར། ང་ཚོ་བརྙན་ནང་ལ་ལྟ་དུས་ཙམ་པ་ད་སྤུ་གུ་འགྲོ་རེད་ད་ཤི་རྒྱ་བ་འདི་ཅ་ལག་ཉོ་འདི་གི་ར་ད་ཚོང་ཁང་ནང་དུ་བསྡད་དེ་ར། ལས་ཀ་ཡོད་མ་ར་ཁ་པར་སྔོག་སྔོག་སྔོག་ར་འདི་ཉོ་འདི་གི་ར་ད། སྔོན་མ་ནས་ང་འདི་མཐོང་བྱུང་ར་བརྙན་ནང་ལ་ཨ་ན་དཔེ་འགྲོ་ཟེར་ར་དཔེ་དགའ་སོང་ཡ། འདི་ཅིག་ཡོད་ན་བསམ་བྱུང་། ཨ་ནི་ང་ཚོ་མེ་ལ་ལ་འདི་ད་དམ་ས་ལ་མེ་ལ་མང་པོ་ཚོགས་ཀྱི་འདུག་ར་ཡ། ནོར་བུ་གླིང་ག་སྒང་འདི་ལ་ཅིག་ཚོགས་ཀྱི་འདུག་ཨ་ནི་འདི་ག་རེ་ཟ་དམ་མེག་ལོར་རང་ལ་ཅིག་ཚོགས་ཀྱི་ཡོད་རེད་བ་ཡ། འདི་ཚོ་ཡ་ལྟ་དུས་ཙམ་པ་འདི་མཐུག་པོ་ཞིག་ར་སྣང་བ་ཅིག་འགྲོ་མི་འདུག་ཉོ་དགོས་བསམ་ན་ཡང་འདི་མཐུག་དྲགས་ཀྱི་འདུག་ར། འདི་མཐུག་པོ་དང་ད་འདི་དཔེ་སྲབ་སྲབ་རེད་ཤག་ད་འདི་ལ་སྐུད་པ་གིས་འདི་བསྡམས་ཤག་ར། ད་སྒོར་མོ་ཨ་ཙི་སྤྲད་མེད། 480། སྒོར་མོ་480། སྒོར་མོ་20་མ་གཏོགས་500་སྤྲད་ཡིན་ད་དེ། ཅོག་རེད་ཤག་ཨ་རོ་གད་མོ་ལངས་གི། ད་ཡང་དེ་ཕལ་ཆེར་ངས་ལྟར་བ་དུས་ལྟར། ཆ་སྟོད་ དུས་སྐབས་སུ་དེ་ལ་རྔམ་རྒྱག་གི་རེད་བསམ་གི། དྷ་རམ་ས་ལ་ཡ་ཆར་དུས་སྐབས་སུ་ཚང་མ་རློན་པ་ཆགས་ཀྱི་འདུག་ཡ། ས་ཆ་ད་གྱང་ཡིན་ནའི་རེད། ཤིང་གི་རིགས་དེ་ཆ་ཚང་ལྷག་པར་དུ་ཤིང་གི་རིགས་དེ་ཧང་སང་ཡ་སྡུག་པོ་འདུག་ར། ད་བསམ་བློ་ཅིག་འཁོར་ཙང་ཡ་སྤྱིར་བཏང་ནས་ད་ཤིང་གི་རིགས་དེ་ད་ང་ཚོ་འཕྲོད་བསྟེན་ནས་བཤད་པར་བྱས་ན་ཤིང་གི་རིགས་དེ་ཡག་པོ་ཡོད་རེད་ཟེར་གི་འདུག་ན་ཆར་དུས་སྐབས་སུ་ད་ངའི་བསམ་པ་ལ་ཡ་བདག་པོ་ཡག་པོ་མ་བརྒྱབ་ན་ད་ཁོ་རྔམ་ཆགས་ཀྱི་རེད་བསམ་གྱི་འདུག་ར། ས་ཆ་སྐམ་པོ་ཅིག་ལ་ཡིན་ན་ད་རྒྱུ་ཆ་དེ་ཚོ་ཡག་ཏོག་ཧོར་ཞིག་འདུག་སྟ་ར། དཔེ་ཡག་ཏོག་ཧོར་ཞིག་འདུག་ཡ་གང་ཞིག་ད། ཨོ་ད་དེ་ཕྱི་དྲོ་དེ་ལས་ད་དེ་རིང་ནས་ད་ཕྱི་དྲོ་དགོང་དྲོ་གི་ཆུ་ཚོད་རེད་པ། ཆུ་ཚོད་5་ཕྱེད་ཀ་རེད་ཤག་ད་ནག་ཁུང་ཡང་ཆགས་རོགས་བྱེད། དེང་སང་ནག་ཁུང་མགྱོགས་པོ་ཆགས་ད། གར། དེ་རིང་ང་ཡི་གར་བྱེད་ལ་གས། དུས་རྒྱུན་ན་ང་འདི་ནང་ཆུ་ཚ་བོ་ཁྱེར་ནས་ཡོང་གི་ཨ། ནས་ཁ་སང་ཕ་གི་ལ་ནས་ཆང་ཉོ་ས་འདུག་ཨ་ཡ། དྷ་རམ་ས་ལ་དེང་སང་ནས་ཆང་དཔེ་འབེལ་པོ་རག་གི་འདུག་ད། ནས་ཆང་དཔེ་རག་གི་འདུག་ར་ཡ། འབེལ་པོ་རག་གི་འདུག་ཨ་ནི་ངས་ཆང་སྒོ་བཟོས་ནས་ཁྱེར་ལེན་པ། ཉིན་གུང་ཁ་ལག་ཟ་ག་ནང་ལ་འགྲོ། ཨ་ནི་ཆུ་ཚོད་2་དུ་ཅིག་ཆུ་ཚོད་2་ཉལ་ཡོད་ས་རེད། ཨ་མ་དེ་ཚ་ལོ་དེ་པར་གཅིག་ལྷོད་ལྷོད་དེ་ནས་གཉིད་ཁུག་ཤག་ར། ང་ནི་ཨ་ནི་ཡ་ཆང་སྒོ་ང་ཆང་སྒོ་དཔེ་དགའ་བོ་ཡོད། དེ་གང་ལ་དེང་སང་ང་ཚོ་དེ་ལ་དེ་ཆུ་བཏུང་ཡོད་པ་ཨ་ནི་ཤི་ན། དེ་ཆུ་ཡོད་ལ་དེ་དཀའ་ལས་ཡོད་ས་རེད། ཏིག་ཏོག་ད། ག་ས་དེ། ཉི་མ་གཅིག་ཤར་དུས་ཙམ་པ་ད་རང་ཞོགས་པ་རུ་ཡིན་ན་ཡང་ཉི་མ་དཔེ་དྲག་པོ་ཞིག་ཤར་གྱི་འདུག་ད་ར་ཉི་མ་དྲོ་པོ། ཁ་སང་ཉི་མ་གཅིག་ཏོག་ཙམ་གངས་བབས་ས་ར་བ། ཨ་ནི་གངས་བབས་རོ་རེ་བྱས་སོང་། ཞེ་དྲག་ཤུགས་ཆེན་པོ་ད་མ་རེད། ནས་རི་སྒང་ལ་གངས་བབས་འདུག་བ། དེ་གི་ཡིན་ཟེར། ད་དེ་འདྲ་དེ་ར་དགོང་དག་དེ་བ་ལ་ཡོད་ངར་པོ་འདུག་ད། ཧང་སང་ང་བོ་འདུག་ར། ཡིན་ཕྱིན་ནས་ཨ་ནི་དགོང་དག་གྲང་ཡ་ད་ཡིན་ཤག་ར། ཨ་ནི་ངས་ཉིན་གུང་ནས་གཟབ་གཟབ་བྱས་ངས་ཆང་སྒོ་བསྐོལ་ཡིན་པ། ངས་དེ་ན་ཆུ་ར་འགྲོ་དེ་སི་ལོ་ཡིན་པ་ཡང་། ཆང་སྒོ་དཔེ་དགའ་བོ་ཡོད་རེད་ང་། ང་ཚོ་བོད་ལ་ཡ་དགུན་ཁ་ཡིན་ན་མང་ཆེ་བ་ཆང་སྒོ་འགྲོ་ཡོད་རེད་ད་དེ། ཞིམ་ནོ་སྨྱོན་པ་རེད་ལེ། ད་ཁྱིམ་མཚེས་ལ་སྤྲད་དགོས་བསམ་བྱུང་ར་ཆང་སྒོ། མོ་འགྲམ་ལ་མི་གཞན་པ་དང་། མི་གཞན་པ་ལ་ཡང་འདང་མ་འདང་བྱེད་ཟེར། ཤ་ཞིག་མ་རེད། ཕྱི་ནས་བཏུང་བྱུང་། ཟ་ན་ཡང་མ་ཟ་བའི་ཁ་དེ་ནས་སྣུམ་རིལ་རིལ་བྱས་ནས་ཁྱི་ཁ་འགྲོ་བྱས་ནས། ག་རེ། ཟ་ན་མ་ཟ་བ་ག་རེ་གི་ཁ་ལས་རེད། ཁྱི་ཁ་ད་ཡ་མ་ཟ་ན་ཟ་གཏོང་དོ་ཁྱི་ཁ་རེ་གི་རེད་ད་ར། ཟ་ན་ཡང་མ་ཟ་གཏོང་དོ་ཞི་མི་ཁ་འགྲོ་རེད་ཅིག་ལ་ཡོད་ཨང་དེ། དེ་ཞིམ་པོ་ཡོད་རེད་ལེ། ཚ་བོ་ཆེ་རེད་གཟུགས་པོ་ཚ་བོ། ཨ་མ། ཆང་སྒོ། ནི་ངས། དེ་ནི་ང་ཆང་དེ་ཞེ་དྲག་ཡག་པོ་མི་འདུག་ཚོར་མ་སོང་། ད་ག་ད་ག་དྲན་ནས་ཡང་ཆང་གི་བྲོ་བ་ཅིག་ཡོད་ན། ཨ་ནི་བཏུང་བཞག་རྒྱུ་ཡ། དེ་ཆང་། ད་ཉིན་ཡང་ཉོས་ཡིན། དེ་ནི་ཁ་སང་ཉོས་ཚར་ར། ཨ་ནི་གཞི་ནས་ངས་ད་ཉིན་ཡང་ཉོས་ཡིན། བསམ་ནས་ཅག་ཞེ་དྲག་ཞིམ་པོ་ཚོར་མ་བྱུང་། ཆང་ད་ང་བཟོ་ཤེས་དགོས་ད་ར། ནང་འབྲས་ཏོག་ཆང་གི་ཆེད་དུ་ཆང་བཟོ་འབྲས་ཡང་དེ་ཐབས་ཆག་རུ་ཞིག་བཀོད་ད་ཡ། འདི་ཚོང་ཁང་ན་ཡོད་རྒྱུ་འདི་ཚོ་ནི་ཀི་ལོ་རྐྱང་ནས་བཙོང་ཡ་མ་རག་ཡ། ཀི་ལོ་5་5་བྱས་པ་རེད། དེ་ཚོ་ཚང་མ་འདི་གོང་ཆེ་དེ་ཚོ་རེད། ཨ་ནི་ད་ཉིན་འགྲོ་ན་ངས་གོང་ཆུང་ཆུང་བྱེད་ངས་འབྲས་དེ་འདྲ་ཉོས། ཨ་ནི་བཙོས་ནས་ཆང་བཟོས་པ། བཙོང་ཡ་ད་མ་རེད། ད་ར་སོ་སོ་བེད་སྤྱོད་བཏང་ཡ་འདི་བོད་ལུག་ལུག་བྱས་ནས་བེད་སྤྱོད་བཏང་ཡ་རག་ཡོད་དོ། ཨ་ནི་གར་ཐག་ཆོད་འགྲོ་ར་འཐུང་ཡིན་བསམ་བསམ་འགྲོ་འཐུང་ཡ་རག་ཡོད་དོ། ད་ལོ་འདི་འབྲས་དེ་ཉོས། ད་སང་ཉིན་བཟོ་དགོས་བསམ་ན་ཕབ་ཁོ་རང་ཆོག་ཏུ་བྱེད་ད་ང་ལ་ཨ་མ་ག་བ་བྱས་ན་དཀོན་མཆོག་ཕབ་ཨེམ་ཆི་མང་པོ་ཞིག་ཡོད། ད་ནི་ང་འདི་བཟོས་ཡིན་པ་ག་ཚོད་གཏོང་འདུག་རེད་ད་ནི། ཉོས་ན་འགྲོ་རེད། ཐུགས་སྙིང་དྲོད་ཟེར་ལ་ཡ་ཆ། གནམ་གཤིས་འདི་ལ་ཡ་གནམ་གཤིས་འདི་ལ། ཆང་གོ་འདི་མ་གཏོགས་གཞན་པ་གང་དགོས་ཅིག་གིས་ག་རེ་ཅིག་ཁ་གཏད་བཅག་ཐུབ་མི་འདུག་ལས་བྱ། ཚ་ལོག་པ་ན་གཟུགས་པོའི་ཕྱི་ནས་ཚ་བོ་ཆགས་ཀྱི་རེད་མ་གཏོགས་ནང་ལོགས་ད་ཞུ་ཚ་བོ་ཆགས་ཐུབ་ཡོད་ས་མ་རེད། ད་དུང་གནོད་ཀྱི་རེད་ལ་ད། ཆང་གོ་བཏུང་ར་ནང་ལོགས་ནས་ཚ་བོ་ཆགས་ཀྱི་རེད་ལེ། ཨ་མང་པོ་འདུག་ཕྱུ་ར་དང་གྲོ་མ་དང་ནས་བླུགས་ར་ན་ཡག་པོ་ཡོད་རེད། ང་འདི་བྱིན་ག་རེ། པ་ནིར་ཡོད་ཨ། པ་ནིར། ཁ་སང་པ་ནིར་བཟོས་པ་ཡག་པོ་ཡོད་ཡིན། བཟོས་པ་ཁོ་རང་དཔེ་ཡག་པོ་ཞིག་རག་སོང་ཨ་ཡ། པ་ནིར་དེ་འདྲའི་བྱས་ནས་ཞིབ་ཞིབ་བཟོས་པ་ནི་ངས་ཆང་གོ་མཉམ་དུ་བླུགས་ཤོག་ཆང་གོ་ལ་ཡ་འབྲས། ང་ཚོ་འབྲས་ཉིན་གུང་འབྲས་ཟ་རྒྱུ་ལྷག་མ་འབྲས་ལྷག་མ་ཆགས་ཀྱི་དང་། དེ་བླུགས་ནས་ཆང་གོ་ཁོལ་ཏེ་དཔེ་ཞིམ་པོ། ཡོད་དེ་དེ། ཇ་དམ་འདི་གང་གིས་ལེན་པ་འདི་ཨེ་འདྲ་ཆེན་པོ་ད་ཡོད་མ་རེད། ད་ཡང་ཨེ་འདྲ་ཇ་དམ་གང་གིས་ན་གྲོང་པ་ལ་སྤྲད་མ་སོང་བསམ་མ་བསྡད་མ་གཏོགས། नहीं है, आज नहीं चाहिए। ཨ་ནི་ཁ་ས་ཕ་ཚུ་ལ་མི་མང་པོ་དང་ང་རང་འདོད་པ་ཁེངས་ས་མ་རེད་ཡ། ང་རང་བཏུང་བའི་འདི་གཅིག་པུ་ད་འགྲིག་ས་མ་རེད། ཆང་གོ་འཁྱིལ་ས་དེ་ནང་ལོགས་དངོས་གནས་བླུགས་ན་ཨེ་འདྲ་ཆེན་པོ་ཡོད་མ་རེད། ད་ཞེ་དྲག་ཆེན་པོ་ཡོད་མ་རེད། ཨེ་ཞིམ་པོ་ཆགས་སོང་ཤག་ཨོ་ཡ་ནི་ཆང་གོ་ཕོར་པ་གཉིས་བཏུང་ཡིན་པ་ར་ཡ། ད་དེ་ཕོར་པ་གཉིས་གསུམ་ཞིག་བཏུང་ན་ད་དགོང་དག་ཁ་ལག་ཟ་བ་དང་གཅིག་པ་རེད། གྲོད་ཁོག་རྒྱགས་འགྲོ་ད་ཡ། མང་པོ་ཞིག་བཏུང་ཐུབ་མི་འདུག་དེ། མཉམ་དུ་རྩམ་པ་སྒྲིལ་དང་ར། དང་པོ་ང་ལག་པ་དཔེ་འཁྱག་བསྡད་འདུག་ར་ཡ། ཆང་གོ་དེ་ཡོད་ཚ་བོ་བཟོས་ད། ཆང་གོ་བཏུང་ཚར་ར་དེ་ལག་པ་ཁོ་རང་ཐ་མ་དམར་མོ་བྱས་བཞག་ག་ད་འདུག་སེ་རེད། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཡང་མཇུག་མ་མཇལ་དགོས་ལས་བྱ།